བཀྲ་ཤིས་བདེ་ལེགས་སྤུ་གུ་ཚོ། ད་ཡང་དེ་རིང་ཨ་ཁུ་ལྷག་པས་ཁྱེད་རང་ཚོ་ལ་སྒྲུང་བཤད་ཡ་མེད་ད། དེ་རིང་ཨ་ཁུ་ལྷག་པས་ཁྱེད་རང་ཚོ་ལ་ཡ། ཚིགས་བཅད་ཤོ་ལོ་ཀ་ཅིག་འགྲེལ་བཤད་རྒྱབ་ཡ་ཡོད། བྱས་ཙང་ཁྱེད་རང་ཚོས་འདི་ཡག་པོ་གསན་བྱས་ཐུགས་ལ་ཡག་པོ་བཅངས་ཤོག་ཨ། མཁྱེན་སོང་ཨ། ཚིགས་བཅད་ཤོ་ལོ་ཀ་དེ་ག་རེ་རེད་ཞུས་པ་ཡིན་ན། རང་ལ་འོས་པའི་ཡོན་ཏན་དེ། ཉི་མ་རེ་ལ་ཚིག་རེ་སྦྱོངས། གང་ཞིག་ཉིན་བརྒྱ་སོང་བ་ན། ཚིག་བརྒྱ་མ་ལུས་ཁོངས་སུ་ཆུད། ད་དེས་ག་རེ་བཤད་ཡོད་རེད་ཞུས་པ་ཡིན་ན། སོ་སོ་ལ་དགོས་ཡག་གི་ཡོན་ཏན་ག་རེ་ཡིན་པ་ཡིན་ནའི་ཉི་མ་གཅིག་ལ་ཡ་ཚིག་གཅིག་སྦྱངས་པ་ཡིན་ན། ཉི་མ་100་སོང་པའི་རྗེས་ལ་ཡ་ཁྱེད་རང་ལ་ཚིག་100་ཐམ་པ་མི་དགོས་ལབ་ཡིན་ནའི་ཤེས་ཀྱི་རེད་ཟེར་བ་རེད། མཁྱེན་སོང་ཨ། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཚོས་སློབ་སྦྱོང་ཟེར་མཁན་དེ་དཀའ་ལས་ཁག་པོ་འདུག་མ་བསམ་བྱས། ཉི་མ་རེ་ལ་ཡི་གེ་ཡིན་པ་ཡིན་ན་ཚིག་གཅིག་སྦྱངས། རྩལ་ཡིན་པ་ཡིན་ན་རྩལ་གཅིག་སྦྱངས་པ་ཡིན་ན། ཉི་མ་100་འགྲོ་དུས་ཚིག་100་ཐམ་པ་ཤེས་ཡ་དང་རྩལ་100་ཐམ་པ་ཤེས་ཀྱི་རེད་ད། མཁྱེན་སོང་ངས། དེ་འདྲ་ཡིན་པ་སོང་ཙང་། འདིའི་ཐོག་ལ་ཡང་ཡིན་གཅིག་དོ་སྣང་གནང་ཤོག་ཨ། ཤུགས་ལྡན་བྱ་དགོས།